ང་ཚོ་ག་ཅིག་འདི་ལབ་ན་འགྲིག་གོ་ད། First outing, honeymoon place ལབ་ན་འགྲིག་གོ། Honeymoon. How long? Honeymoon best Manali ལབ། དེ་ནི་མོ་གོ་ཚོད་འདྲ་རེད། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་welcome back to Trinity95 channel with my husband Chosang95 and རྒྱབ་ལོགས་ལ་ཨ་ཅེ་ཡོད་རེད། ཨ་ཅེ་ད་ང་ཚོ་long drive ཡིན་ཙང་ཨ་ནི་ཨ་ཅེ་ཏིས་ཅིག་ནེབ་ལེན་ཡིན་ས། ཙང་ང་ཚོ་ག་པར་འགྲོ་འདོད་ལབ་ན་ང་ཚོ་དེ་རིང་མ་ན་ལི་ལ་འགྲོ་འདོད། མ་ན་ལི་ལ། མ་ན་ལི། མ་ན་ལི་ང་ཚོ་སྦིར་ནས་ཆུ་ཚོད་5་ལང་ག་རེད། ཨ་ནི། Is it direct འགྲོ་ན་4? Direct འགྲོ་ན་4, but ཡང་ང་ཚོ་དཀྱིལ་མ་ལ་ཇ་རོ་བཏུང་། ད་འདི་ལ་སྣ་ཁ་མང་པོ། Direct འགྲོ་ན་4། སྦག་སྦག་འགྲོ་ན་ཆུ་ཚོད་3་ལ་ཆ། རེད། རེད་རེད་རེད། ཁ་ལ་རྒྱ་གར་ལ་ཊ་ར་ཕིག་མང་པོ་ཡོད་དུས་སྐབས་སུ་མོ་ཊ་ཡོད་ན་ཊ་ར་ཕིག་བཀག་དགོས། ད་སྦག་སྦག་ཡོད་ན་ནས་ཕྱིན་འཛུལ་ཡོད་དོ། རེད། ཨ་ནི་long drive. So ད་མ་ན་འདི་ནས་བྱས་མ་ན་ལི། ཨ་ནི་མ་ན་ལི་ནས་ང་ཚོ་ག་པར་འགྲོ་ཐང་མ་ཟེར་ར། Make sure མེད་ད་ང་ཚོ་ག་པར་འགྲོ་ཡིན། ཨབ་ཌེཊ་ཅིག་ཅིག་ཅིག་ར། མ་ན་ལི་ལ་ང་ཚོ་ཐེངས་མ་གཅིག་འགྲོ་ཡ་ད་འགྲོ་ ས། མ་ན་ལི་དེ་འགྲོ་ཡ་རེད། But མ་ན་ལི་ས་ཆ་སྙིང་རྗེ་པོ་འདུག་ཨ་ནི། Manali is one of the most beautiful places in India. མ་ན་ལི་ད་འདིར་ད་རྒྱ་གར་གྱི་སུད་སི་རེད། ཡོད་ན་མེད་ན་འགྲོ་རེད་ད་ཡ། སུད་སི་རེད། ཊུ་རི་སི་པུ་ར་མ་ན་ལི་འགྲོ་ད། ང་ཚོ་ཐེངས་མ་གཅིག་འགྲོ། ཉི་མ་དང་པོ་དང་ང་ཚོ་first time ཐུག་དུས་འགྲོ་ར། རེད། First time ཐུག་དུས། འདི་རྗེས་འགྲོ་ཡོད་མ་རེད། ད་ཟླ་བ་6་ཙམ་འགྲོ་ང་ཚོ་གཉིས་གོ་ནི་མ། ཟླ་བ་6་7་ཙམ་འགྲོ་རེད་ད། བདུན་ཙམ་འགྲོ། ང་ད་ཨེག་སའི་ཊེཌ་འདུག་ཨ་ནི། Very excited རེད་ག་ཚོད། Super excited. Super duper excited. Alright. Wait, wait. So གནམ་གཤིས་ཡག་པོ་འདུག་ར། ཨ་ནི་ལམ་ཚོ་ལམ་ཁ་ལ་ང་ཚོ་ཨབ་ཌེཊ་བྱེད་ཅིག་ཞུ། ཨ་ནི་everything is update བྱེད་ཅིག་ཞུ་ར། བྷི་རེག་ཕ་སི་ང་ཚོ་ཟ་ནི་ལེན་ཡིན། ཨ་ཙི་ཡང་ཆེ་རྒྱབ་ལ་ཉལ་དུ་འདུག་ཞེ་མེད་ལ་ཡིན་ལ། ཨ་ནི་གི་ཟི་ཁ་པེ་ཏེ་འོང་། Long drive ཡིན་ན་ཞེ་མེད་ལ་གི་ད་མཚམས་མཚམས། ཝེ་ཝེ། ཁ་ཅིག་མི་དེ། མཐོང་མ་ཟད་ཐོག་ལ་ནི་ཞུས། ཨ་རེ། ང་ཀཊ་ལིང་དོ་ཡར། ཀཊ་ལིང་མ་རེད། ཁོ་ལ་ཁེས་དེ། ཁོ་ཡི་མ་ཏ་ནི་ལེ་སོ་ཡ། ཐོག་ལ་ཁོ་གྲུ་གོ་རེ་གི་མགོ་ལ་ཅིག་ཁེས་བཊ་ནི་ཡབ་ལོ་ད་དེ་ག་རེ་ཆ་མི་འདུག་ཨེ་ཨ་ཅག་བ་དེ་ནན་པའི་ངེས་ཀྱི་མ་རེད། Oh my god ང་ཡོད་ཤེས། དེ་བྱས་མེད་ད་མི་སེམས་ཉག་རེད། ཨོ། པུ་ལིས་ཁེས་ཆ་ད་གི་ཏང་ཡོད་བར་དུ། ང་ད་མི་དེ་ཡག་པོ་རེད་བཀག་མ་སོང་། ཨོ། ཁོ་མིག་མ་ལྟ་ནས་འགྲོ་དུས། ཁོ་ནོར་འཁྲུལ་ཡིན་ན་ཁྱོད་རང་ད་མཐོང་སོང་ནི། ཁོ་ལྟ་གི་མི་འདུག་ལ་ཁྱོད་ཌའི་རེག་འགྲོ་ཤེས་ཡ་མེད་སེ་ཤེས་ཡ་མེད་མེད། ཁོ་མ་ལྟ་ན་ཁྱོད་ད་ལྟ་དུས་ཡ་ནི། ག་འོ་ར། རྒྱ་གར་མི་གི་དུང་སྒོར་ལྟ་གི་ཡོད་རེད། མི་དེ་ཅེས་མ་ལྟ་ནི་ལས་སོ་ཀེ་མི་དེ་ནོར་འཁྲུལ། ནི་དུང་སྒོར་ལྟ་གི་འདུག་བ་ལོག་སྒོར། ན་མ་ན་ལི་མ་ན་ལི་མ་ལེ་ངེ་ལ་ངོ་སོ་སུ་ལ་འདུག་ཡས་ཇོ་ཤི་མི་རུ། ང་ད་དེ་ཁོ་ར་མེ་མེར་ཀོ་ལི་ཐུ་ཡས་ལ་འོ། मैं इन लोगों को नहीं जानते ला। ना बिन ला है, मुझे पता नहीं इसे मारो भाई, मुझे क्या, मैं इसका हिस्सा नहीं हूँ ला। ཨ་ནི་བྱས་མེད་ད་སོ་ན་འགྲོ་མི་ཤེས་མི་རྒྱ་གར་གི་ད་ལྟ་མི་ཡག་པོར་མ་ལྟ་སྐད་གི་ཡོད་ད། ང་ད་ཤོ་ག་རི་རྒྱབ་སོང་ཤིང་ཚང་ཤིང་མི་ཚ་ཐུང་ཤིང་། ཁ་ཅིས་ཁ་ཅིས་ལ་སྐད་ཨ་ཅི། ང་ད། Okay guys, ད་ང་ཚོ་དེ་ལས་ཡོད་ར་དེ་ཆ་དུང་ས་ལབ་ད་ལས་དེ་ལབ་ལ་མན་ཌི་ལབ་ལ། ན་ལ་ཨ། ཚོ་བི་མ་ད། ཇོ་ས་མོ་ཡི་མིང་ལ་ད་ག་ད་ག་ད་ཡིན། དུ་ལེན་དར་དུ་ལེན་དར། ང་ཚོ་དུ་ལེན་དར་ཁེ་ཚ་ར་ཏེ། དུ་རན་དར། ད་དེ་མུ་བི་རི་ལི་ཛི་ནས་ཟླ་བ་གཅིག་འགྲོ་ཚར་ཐེངས་ཤི་ནས་ད་ཡིན་མ་དུ་ལེན་དར། མུ་བི་ཡག་པོ་འདུག་མུ་བི་ཡག་པོ་འདུག་མེན་ཏོ་ཨག་ཤེ་ཁ་ན་ཨག་ཤེ་ཁ་ན་མེན་ན་ད་གྲོ་ཡོད་ས་མར་མུ་བི་དེ་ཡོད། ཨག་ཤེ་ཁ་ན་ཡོད་ཅརམ་འདུག་ལ་སྐོ། ཁོ་ཚོ་དང་པོ་ཏོ་སི་ཊར་5་དེར་ཟེར་ཁོ་ལ་ཡོད། ཨག་ཤེ་ཁ་ན་ཁ་ལ་མ་ལ་དེ། གཞན་པ་ཏོ་ཚང་མ་1་1་1་དེར་ཟེར། ཨག་ཤེ་ཁ་མ་གཅིག་པོ་ལ་5་5་དེར་ཟེར་སི་ཊར་ཡོད། འདི་ཤིམ་ཁྲེད་ལ། སོ་དང་སོ་དེ། ཨག་ཤེ་ཨེག་ཊིང་ཡག་པོ་འདུག་ས། ཡ་ཡ། ཚང་མ་ཡོད། ང་ད་ཨག་ཤེ་ཨེག་ཊིང་ཡག་པོ་འདུག་མཐོང་མ་སོང་ཁ་ལ་མ་ལ་གི་འགྲོ་སོང་ད་ང་གདོང་པ་ཞིག་ན་སོང་། སྐམ་པོ་སྐམ་པོ། ང་ཚོ་མ་བསྟན་འོ་ར་ཡིན་ཁོ་ཚོ་བོ་ཡིས་ཨག་ཤེ་སྐམ་པོ་སྐམ་པོ་འདུག་ལ་ཟེར་ཨ་ཅེ་གི་ཁ་ལ་མ་ར་གི་འགྲོ་འདུག་ས་དངོས་གནས་འདུག་ཁང་ཧོལ་མུ་བི་ལ། I think main is ཁ་ལ་ན་འདི་ཧའིབ་ཡོད་ཆ་ས་མུ་བི་འདི་སྡུག་ཅག་ཧའིབ་ཆ་འདི་ད་ང་ཚོ་མཐོང་འདི་ར། ཨེག་སི་པེག་ཊེ་ཤན་མང་དྲགས། ཡང་མཐོང་དུས་ཙམ་དེ་གུམ་སྐྱིད་ད་ཧང་སང་ཡ་མི་འདུག་རོ། ང་བས་ནི་ཨེ་འདྲ་ཕི་ལིང་ནས་སོང་། བཊ་མུ་བི་ལྟད་མོ་ཆེན་པོ་བྱས་སོང་དེ་འདྲ་ཞིག་ན་སོང་ང་ཚོ་ཡོད་སྡུག་ཅག་མི་འདུག། 2026་དེ་2025་དེ་མུ་བི་ཡག་ཤོས་དེ་བྱུང་སོང་ཡ། འོ་དེ་ཨག་ཤ་ང་རང་ང་དེ། ཁོ་གི་ཨེ་ཊི་ཊུཌ་ཁོ་བྱེད་སྟངས་ཁོ་གི་ཨེག་ཊིང་ཁོ་གི་མིག་ལྟ་སྟངས་ཡོད་ཚང་མ་ཡག་པོ་མཐོང་སོང་། ཨ་ཤི་ཁ་ན་ཁོ་ནི་མ་ནི་ག་གི་ཡོད། ཁོ་ཀྱི་མ་ལ་ཡ་ཁོ་གི་སི་ཁོ་འདི་ནང་ལོགས་ལ་རོལ་ཏིས་མེ་གི་ར་འདུག་ཨ་འདི་བོ་རིང་འདུག་ཡ། ཨ་ཅེ་འདི་སུ་ལ་ཤིང་ཆ། ཁོ་ལ་གོ་ཚོད་ར་ནི་ལྟད་མོ་དེ་བད་འདབ་ལོ་ཡ་ཀྱག་ཨ་ནི་ཨེ་འདི་རོ་རེད། The movie the review for me, my side me review དེ་ཡིན་ར། ཨ་ཚོ་རང་ཚོ་ལྟ་མེད་ནས་གི་སི་ཊི་ཝི་ན་ལྟ་ན་མ་ཚོ་བྲོ་བ་བྱུག་གི་ན་ག་ཞེ་ཧོ་ན་དོ་པེ་བྲོ་བ་བྱུང་ཟེར། From my side, I'll give 8 out of 10 because movie བཙུན་མོ་ཆེན་པོ་ར་མཐོང་སོང་། སྡུག་ཅག་མཐོང་མ་སོང་། ཊི་ཝི་ཆེན་པོ་བྱས་ཨ་ནི་སི་པི་ཀར་ཡག་པོ་རོ་ནས་གཉིད་བྲོ་མ་སོང་། ནམ་རྒྱུན་ང་last two movies ང་མུ་བི་ལྟ་འགྲོ་དུས་ང་གཉིད་ཤོར་སོང་ཅག་རྒྱ་གར་ལ། ད་ང་ཚོ་འདི་ལམ་ཁ་དེ་སོ་ས་འགྲོ་འདུག་ཡ། འདི་མ་ན་ལི་དང་ག་རེ་མན་ཌི་ག་ཅིག་ཧའི་ཝེ་ཞིག་ཡོད་ད། དེ་ཨོལ་མོ་སི་སོ་ས་འགྲོ་འདུག་སྔོན་མ་ཡང་འདི་this time དེ་ཐལ་ལ་མང་པོ་ད་ལྟ་ཡང་ཐལ་ལ་ཏིས་ཉུང་བ་འགྲོ་འདུག་སོ་ད་ལྟ་ཌའི་རེག་འདི་ཚ་ལ་ང་ཚོ་ཌའི་རེག་མ་ན་ལི་ལས་ར་ནི་མ་ན་ལི་ཅེ་བི་ཌིའོ་བཟོ་ར། ད་དེ་ལམ་ཁ་ཅེ་བི་ཌིའོ་ཏིས་དེ་དེ་ལ་བསམ་སོ་ཅའོ། ཡང་ཀྱི་མ་ལ་ཡང་བིའུ་ཡག་པོ་འགྲོ་ལེ་ཅེ་ནས་ཨབ་ཌེཊ་བྱེད་དགོས་ན་ངས་ཨབ་ཌེཊ་བྱེད་ཅིག་བྱུང་ར། འདི་ཇག་པ་པིན་ཆ་ཡིན་མ་མ་རེད། ང་ཚོ་ལམ་ཁ་ལ་སི་ཊོབ་ཕྱིན། ཨ་མ་ཞིམ་མདོག་ཁ་ལ། This is my favorite black chana. ནི་དེ་པ་ཀོ་ར། ཨུ་སྣུམ་ཚ་བོ་ཚ་བོ། इसके साथ क्या मिलेगा? बस चना ही है। प्याज ये चटनी थोड़ा डाल के। प्याज डालेगा? प्याज चटनी डाल के। ओ, ठीक है। མི་ལ་ར་པར་མི་ཤན་ཅི་ཡང་མ་ལེན་ཅང་གདོང་པ་འགྲམ་འགྲོ་ཡ་ཅང་། देखो, ओ, दे। Yum, yum, yum. Oh, they bridge, so this bridge. Oh, highway. Oh, bridge पे bridge. Himachal ཆུ་འདི་ར། ག་འདྲ་གཏོང་གཏོང་། དེ་དེ་ཧི་མ་ཅལ་གྱི་འདིར་མི་ནི་ཝ་ཊར། Mineral water. Mineral water. ཧི་མ་ཅལ་གྱི་དེ་བིས་ལེ་རི། ཧི་མ་ཅལ་གྱི་བིས་ལེ་རི་རེད། ཧི་མ་ཅལ་ལ་ཆུ་ཉུང་བ་རེད། ཆུ་འདི་ཚོ་ཡང་འདིར་དང་བིས་ལེ་རི་རེད། ཡོད་ཞིམ་པོ། ང་ལ་བན་ཏེ། ཨ་མ་མ་ཞིམ་པ་ལ། Oh my god. བིས་ལེ་རི་གཅིག་པ་གཅིག་རྐྱང་། Oh my god. ཡ། ད་དེ་ང་ཚོ་བཙོང་བ་སྒོར་མོ་20 20། ག་ཅེ་ག་བཙོང་ག་ཨོ་ཆུ་འདི་ལ་བཀང་ར་ནི་འདི་ལ་བཙོང་བ། འདྲ། འདི་དཱལ་འདི་ན་དཱལ་ཨའི་ཊམ་ཧང་སང་མང་པོ་འདུག ज्यादा तो नहीं ले रहा, थोड़ा कम करना। ये भी लेगा, फिर थोड़ा और ले लेगा। 10-10 रुपए मार्जिन रखा है मैंने, कुछ ज्यादा नहीं। དཱལ་མང་ལ། थोड़ा कम कर ले। འདི་དཱལ། नहीं होता है, ये पहाड़ का। ཀའོ། Brown, maroon, སེའུ། འདི་དཱལ་མ་ད། རཱཇ་མ་རཱཇ་མ། རཱཇ་མ། ये वाला ཨ་འདི། ये। काला कितना है? ये 200 का है भैया। འདི་རཱཇ་མ། काला वाला दे दो। कितना एक? འདི་ནག་པོ། दो काला, दो राजमा दे दो। गूगल पे है ना आपके पास? है, है। ཨ་འདི་ཁོ་ཚོང་བ་འདུག་ར་དེ། འདི་ལ་འདིར་ཧོལ་སེལ་རེད་ཟེར་ར། ཨ་ནི་ཨ་ཅེ་འདི་གཅིག་ལ་ཡིན་པ་ཚེ་ཅི་kidney stone། Stone है ना, राधी दाल देखो, इन तुम पे आओ। འདི་རེད། ཀོལ་ལ། ཀོལ་ལ། འདི་ར། འདི་མ་འདིར་འདི། གཅིག་པོ་མ་རེད། མ་རེད་གཅིག་པོ་མ་རེད་འདི་ཁ་བར། འདིར་ད་ལེ། འདི་ང་ཚོ་མཁྲིས་པ་རྡོ་བཏུང་ཡོད། མཁྲིས་པ་ནི་རྡོ་ཟེར་ད། འོ་དེ་དཔེ་མི་སྲིད་ཕན་གི་རེད། འདི་དཱལ་དེ། मतलब सेम है। ང་ཚོ་ཁ་ཆེ་འདུག་ཨ་དེ་ཚོ། གྲོད་ཁོག་ནང་རྡོ་རོ་ས། གྲོད་ཁོག་ནང་ལས་གྲོད་ཁོག་ནང་ད་མཁྲིས་པ་ནད་པ་རྡོ་རོ་ས་རོ་བྱེད་དོ། ཨ་འདི་དཱལ་དེ་ཡ། ཨ་ནི་དཱལ་བཟོ་སྟངས་ཧང་གོ། ཨ་ཅག་ཡི་ཧ་གོ་ར་འདི་དཱལ་བཟོ་སྟངས་ཧང་དེ་རེད། ད་འགྲོ་ར། हाँ, मैं पिछली बार आपसे ले गया था जब मेरा स्टोन था ना। ओ भैया, एक बार बोलना है, इससे क्या होता है दाल के लिए? कौन सा दाल? अभी जो पथरी के लिए। ये पथरी का दाल है, ये अच्छा। कोल्थ का दाल है ये। वो कैसे बनाता है? पहाड़ में होता है ये। नहीं, नहीं, वो कैसे बनाता है? प्रेशर कुकर में डाल के? जैसे अपनी दाल बनाते हैं, वैसे ही बनता है ये। अच्छा। कुट्टू, कोदो। ཀོ་ཏོ། ང་ཚོ་ད་རེས་ཀོ་ཏོ་ཉོ། ནང་ལ་ཨ་ཅེ་ནང་ལ་བཟོ་དགོས་ལ་ཀོ་ཏོ། ཀོ་ཏོ་ཁ་ཅིག་ཀོ་ཏོ་ར་ཁ་ར། འདི་ནག་པོ་འདིར་ཨེ་ནི་མི་ཤི་ར་ནག་པོ་སོཕ་རོ་ཆེ་ར་ཨ་ནི་འདི་ཊོ་མེ་ཊོ་སི་ལིན་རོ་མཉམ་དུ་པར། ཨ་ལས་སེང་གོང་བཟོས་འདི་ར། ད་འདི་འདིར་ཟེར་སེང་གོང་སེང་གོང་བཟོས་འདི་ཟེར་སེང་གོང་། ཚེ་འདི་འདི་ཡོད་ཞིམ་པོ། ད་འདི་གི་སེང་གོང་ཆ་རེད། ང་ཚོ་ཡ་སེང་གོང་ཡ་མར་པ་ཟེར་འོ་འདི་རེད། ད་འདི་ཡོད་ཡག་པོ་འདུག་ད་གའི་སི་རང་ཚོ་གྲོད་ཁོག་ན་ཁྲིམས་ད་ཡོ་ཁྲིམས་ཁ་ལར་ད་འདི་ལ། མཁྲིས་པ་ནི་མཁྲིས་པ་ན་བ་རྡོ་རུ་ཚ་ཡོད་དོ། འོ་དེ་ཧང་སང་ཡག་པོ་རེད་གའི་སི། དེ་ཚོའི་གོ་ན་ཚོས། ཨ་ནི་ཉི་མ་ལ་གི་ལཱས་གཅིག་རེ་བ་ནི་བཏུང་ཡ་ལ་སེ། ཧང་སང་ཡག་པོ་འདུག་ཁ་ལ་ན་ཨ་ཅག་ཨ་ཅག་གི་ཨ་ཅག་ཡང་སེ་མོ་རང་གི་ཉི་མ་ཏའི་ལ་ས་ཕེན་སི་ཏ་ཨ་ཅག་ལ། ད་དེ་འདི་ནི་མ་འགྲོ་ན་བིར་རེད། བིར་དྷ་རམ་ས་ལ། འདི་ནི་མ་འགྲོ་ན་མ་ན་ལི་ཚོ་བི་མ་ཁུ་ལུ་བུམ་ཐང་ཚང་མ་དེ་འདི་ནི་མ་ལི་རེད། ལ་དྭགས་དེ་ནི་མ་འགྲོ། དེ་ནི་མ་ཌལ་ཧོ་སི་དྷ་རམ་ས་ལ་ནོར་བུ་གླིང་ག་བཀྲ་ཤིས་ལྗོངས་ཚང་མ་དེ་ནི་ཡར་འགྲོ། བིར་ཅོན་ཏ་ར་ཚང་མ་དེ་རེད། འདི་རེད་ད། ད་དེ་རིང་སེང་གོང་ཟེར་སེང་གོང་། སེང་གོང་གི་ཨ་ཊ་ནག་པོ་འདི་ཀེམ་ར་དེ་ཡག་པོ་མཐོང་གི་འདུག་ཧ་རེ་ཡ། དེ་ལ་འདུག་སེང་གོང་གི་ཨ་ཊ་ནག་པོ་འདི་དེ་ལ་ར་ཡོད་ད། Fresh Himalaya water, mountain water. ཆུ་ང་ཚོ་ཕི་རི་ལ་ཉོ་གི་རེད། ཕི་རི་ལ་བཏང་བཙོང་ཡ། འདི་ཡ་ཆུ་འདི་ག་བ་ལུང་པ་པུ་ར་ག་ཅིག་ཆུ་བཏུང་ན་དེ་ནས་འདི་ཆུ་ཞིམ་ཤོས། འདི་ཧི་མ་ཅལ་ག་ཅིག་ཆུ་རེད། རི་ག་ཅིག་ཆུ་རེད། ནས་འདི་ལས་གཙང་ང་ཞིམ་པ་ཡོད་མ་རེད། ད་ཆུ་ཉོ་དགོས་མ་རེད། ཕི་རི་རེད། ཨ་ནི། My small business. ང་ཚོ་དེ་small business དཱལ་ག་ཅིག་དཱལ་བི་ཛི་ནེ་སི་ཨོ་པན་བྱས་ཡོད། ཨ་ནི་རང་ཚོ་འདི་ནས་ཡང་མ་ན་ལི་འགྲོ་མཁན་ཡིན་ན་དེར་ཕེབས་ཤོག Bye bye. འདི་རྡོ་དེ་ཕན་གྱི་འདུག་ད་གའི་སི། དཱལ་དེ་འོ་དེ་རང་ཚོ་ཅིག་སེམས་ཕན་ཐོགས་ ཀིཌ་ནི་སི་ཊོན་ཡིན་ན། ཨོ་ཀིཌ་ནི་སི་ཊོན་ལས་རོ་དེ། ཀུ་ལད་ཀི་དཱལ། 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 མ་ཀ་དཱལ། ང་གཞས་ཅིག་བཏང་འདོད་འདུག་ཁྱེད་ལ་སེམས་ནང་གི་སྐད་ཆ་བཤད་འདོད་འདུག་ཆུང་དུས་སྐབས་ནས་ད་ལྟ་བར་དུ། ང་བཙལ་བས་ཀྱང་། བྱམས་པོ་བྱས་ནས་དཀའ་ངལ་ག་ཚོད་ཞིག་ཡོད་ན་ཡང་། ཨོ་ཁེ། ད་ང་ཚོ་ད་ལྟ་མ་ན་ལི་ལ་སླེབས་ར། མ་ན་ལི། སོ། ལེ་ནི་ད་ཆུ་ཚོད་1་2་ཙམ་སླེབས། ང་ཚོ་འཁྱམས་བསྡད་ཡོད། ཨ་འདི། དགོང་དག་ཁྱིམ་བདག་པོ་འདུག་དོ། སྙིང་རྗེ་བྲལ་འདུག་སྙིང་རྗེ་བྲལ་འདུག་ཨ་ནི་མཉམ་དུ་དེ་དབང་ག་པ་ཡོད། ང་ཚོ་གི་ཡོད་ན་མེད་ན་ཏན་ཝང་པྲོ་དེ། ཏན་ཝང་པྲོ་གཅིག་ལ་ཡོད། ཁྱེད་ལ་མེད་ད། ཨ་ནི་ཚོང་ག་དུས་འདུག་ཚོང་། ཚོང་ཞུ་ད་ད་མི་ཚོང་མི་འདུག་མི་དུ་ཡོད་དུ་ཡ། མི་མང་པོ་མེད་ད་ཡ། ཚོང་ཡོད་མ་རེད། ཚོང་ཡོད་མ་རེད་ལས་ཅོ། འདི་རི་ཟན་ག་རེ་འདི་ལོག་རོགས་པར་དོ། འདི་གཞུང་གི་འདི་ཌེ་ཀོ་རེ་ཤན་ཞིག་ཡོད། ཨ་ལེ་ལེ། ཁྲིས་མས། ཁྲིས་མས་ལ་ཁ་སང་དམར་པོ་བཏང་ར། ནིའུ་ཡར་ལ་ལྗང་ཁུ་བཏང་། འདི་ལ་ཁ་སང་ནིའུ་ཡར་དང་ཁྲིས་མས་ལ་པར་ཊི་ཡོད། ཨོ་པན། ཨོ་པན། དེ་ཆི་དེ་ཆི་དེ་ནས་དེ་པོ་ཏོ་ནས་ཤེས་ཐབས་མེད་ལ། དེ་པོ་ཏོ་ཤེས་ཐབས་མེད། འདི་པོ་ཤེས་ཐབས་མེད་རེད། ཨོ་འདི་གང་ས་ཤེས་ཐབས་མེད། ཚང་མ་ཤེས་ཐབས་མེད། འདི་གང་བཏང་གོ་ར། འདི་མ་ཤེས་ཐབས་མེད། ཨོ་ཤེས་ཐབས་མེད། ཚང་མ་བཏུང་ར། བཏུང་ཆོག་གོ་ར། བཏུང་ནས་སླེབས་ཆོག་གོ་ར། ཁྱབ་ཆོག་གོ་ར། ཨོ་དེ་དུས་སུ་ཚང་མ་པུ་ལིས་ཡོད། པུ་ལིས་སི་ཀིའུ་རི་ཊི་ལྟ་དུས། དེ་དུས་ཚང་མ་ཨ་ལའུ་ཌི་ཡོད་ར་ཟེར། བཏུང་ཡ་དང་སི་མོ་ཀིང་དང་ཚང་མ་ཡོད། ད་ད་ལྟ་ཏ་རིག་20་ལ་འདི་ཡོད། ཝིན་ཊར་ཀར་ནི་ཝལ་ཡོད་རེད། དེ་ཁོང་ཚོ་དང་ཁྲིས་མས། ཨ་ལེ་ལེ། ཝིན་ཊར་ཀར་ནི་ཝལ་ལ་ན་ད་དེ་མ་ན་ལི་གི་ཝིན་ཊར་ཀར་ནི་ཝལ། ཁྲིས་མས་པེ་ཀིའུ་ཏང་ཟེར་རེད། མ་ན་ལི་ཡ་དུས་ལྟར་ཁྲིས་མས་ར། ཁྲིས་མས་དང་ནིའུ་ཡར་ཡོད་སྐྱེ་བ་བཏང་དེ་ལ་ཡོད། འདི་ང་ཚོ་བེད། མ་ན་ལི་ལི་བ་ཞྭ་མོ་ཅིག་ཉོས། ད་འདི་དགོང་དག་ཆུ་ཚོད་7་པ་ཅིག་དྲུག་ཕྱེད་ཀ་ཅིག་བིའུ་འདི་རེད་ད། ད་ངས་བེག་ཀེམ་ར་ཐོན། ཁྱེད་ཅིག་ལ་ཡེ། ཁྱེད་ཁ་ཟོ་ད་ཁ་ད་རེད། ཧ་ལོ། འདི་སྙིང་རྗེ་མོ་མཐོང་འདུག་ད། ཡ། ལའི་ཊིང་ཡག་པོ་འདུག་ལའི་ཊིང་ལའིཊ་པུ་ར་པར་འདུག་མ་ན་ལི་ད་ལྟ་ཡོད་སྙིང་རྗེ་འདུག་ད་གི་དེ་ལ་ཊེམ་པལ་ཊེམ་པལ། So beautiful, Manali is so beautiful. Especially སྒང་དེ་ཚོ་ཨེ་འདྲ་མཇལ་ར། Oh my God, heaven ལེ་གི་རོ་ཆིས་ན་ད། ཨེ་འདྲ་སྙིང་རྗེ་ཨེ་འདྲ་སྙིང་རྗེ་རུ། མི་ཊུ་རི་སི་ཨེ་འདྲ་མང་པོ་འདུག་ཊུ་རི་སི་ཨེ་འདྲ་མང་པོ་འདུག Oh my God. པུ་ར་མི་རི། ད་ང་ཚོ་ད་ལྟ་ཀོ་ཧྥི་འདྲ་ཞིག་བཏུང་ཡ་ཡིན། ཀི་ཊི་འདྲ་ཞིག་བཏུང་ཡ། ཚ་བོ་ཚ་བོ་ཅིག་བཏུང་ཡ་ཡིན། ཨ་ནི་maybe we'll eat something. Anyways, guys, and see you tomorrow. Bye. ཨོ་ཁེ། ལགས་སོ། ཨ་ནི་རྣམ་པ་ཚོ་ད་ང་ཚོ་ད་ལྟ་རུམ་སླེབས་ཟེར་ར། ཨ་ནི་ད་ཅི་ང་ཚོ་དུས་སུ་མག་ལོར་སྐོར་ར་རོ་རྒྱག་ཁ་ལག་རོ་ཟ། ཨ་ནི་རོ་འདི་དུས་ཁ་ལག་ཟ་དུས་ཙམ་པ་བི་ཌིའོ་རོ་རྒྱག་ར་མ་ཟ་ཚང་མ་ལ་དགོངས་པ་མེད་པ་ཞུ། ཨ་ནི་སང་ཉིན་དེ་ཨེགས་པི་ལོར་བྱེད་ཐུབ་པ་བྱེད་དགོས་ར། སང་ཉིན་ང་ཚོ་ད་མ་ན་ལི་དང་ཨ་ནི་ང་ཚོ་སང་ཉིན་ས་ཆ་གཞན་པ་ཅིག་འགྲོ་ཡོད་ར། མ་ན་ལི་ཡག་ཟེར་འོ་དེ་མཉམ་དུ་བི་ཌིའོ་ར་རྒྱག་བྱེད་དགོས་ར། ནེག་སི་ཊི་བི་ལོག་དེ་ལིག་རེད། ཨ་ནི་ད་ལྟ་this time དེ་སྤྱི་ཟླ་དང་པོ་གི་ད་དེ་ཏ་རིག་དེ་ག་ཚོད། 15 16་འགྲོ་རེད། ཨ་ནི་རང་ཚོ་ལ་གནམ་གཤིས་དེ་ཨ་འདི་འགྲོ་རེད་ཟེར། ད་ལྟ་ཇེ་ཀེ་ཊི་གོན་ལའིག་འགྲོ་འདུག་ད་ལྟ་ཡ་ཨ་ཀམ་ཧང་སང་གྲང་མོ་འདུག་ཕྱི་ལོགས་མི་གི་ལབ་དུས་ཙམ་པ་མ་ན་ལི་ཡོད་ཡོད་གྲང་མོ་རེད། ད་ལྟ་ང་ཚོ་ལས་ཨ་ཀམ་སི་གྲང་མོ་མི་འདུག་ཡ། བིར་ལས་ཏི་སི་གྲང་འདུག་གི་ཁྱོད་ཚོ་ག་འདི་འགྲོ་འདུག་གྲང་ཆ་འདྲ་བོ་ལས་འདུག་གི་ག་འདུག་ང་ནི་རང་ཅག་འགྲོ་མཐོང་སོང་། ཨེ་འདྲ་ཌི་ཕ་རེན་སི་ཞེ་དྲག་སོགས་འགྲོ་མཐོང་མ་སོང་། ཡ་འོ་ཅི་ལ་ཟང་། ང་བི་ནས་འདི་རང་རེད་ཤག་ཡ། ཨེ་ཀམ་སི་དམིགས་བསལ་ཧང་སང་གྲང་མོ་འདུག་བིར་དང་མ་ན་ལི་ད་ལྟ་འདྲ་བོ་འདྲ་བོ་འདུག་ད་ལྟ་ཡ་སྔོན་མ་ར་འོ་ན་བིར་ཏི་སི་གནམ་གཤིས་ཏི་སི་དྲོ་བོ་འདྲ་ཡོད་རེད། མ་ན་ལི་ཏི་སི་གནམ་གཤིས་གྲང་རང་ཡོད། ད་ལྟ་ཡ་ཏི་སི་འདྲ་བོ་འདྲ་བོ་རེད་ཤག་ང་བིར་ལ་བི་ཇེ་ཀེ་ཊི་འདི་རང་གོན་གྱི་ཡོད། དུང་དྲི་འདི་རང་ཡ་ཨེ་འདྲ་འདྲ་བོ་དེ་ལ་བི་གཅིག་པ་གཅིག་རྐྱང་རེད། མོ་ལ་ནི་ཁ་ཡ་གོ་རིམ་འདུག་གང་གི་དེ་ནི་རེད་ད། བཊ་ག་རེ་འདུག་ལབ་ན་ཡོད་བི་ཟི་འདུག་ཕྱི་ལོགས་ལ་ཡོད་བི་ཟི་འདུག་ལའིག་འགྲོ་ས་ཁོ་རང་མི་འདུག་མི་པུ་ར་ཨེ་འདྲ་ཚང་མ་བྱས་འདུག་ད་ད་ལྟ་དུས་ཚོད་དཔེ་སྐྱིད་པོ་འདུག་ཨ་ནི་མ་ན་ལི་ལ་ང་སེ་ཀེན་ཊའིམ་རེད། སེ་ཀེན་ཊའིམ། ཕར་སི་ཊའིམ་ང་ཚོ་གཉིས་དང་པོ་ཉིད་ལ་ཐུག་ནི་ལྡི་ལི་ནས་ཌའི་རེག་མ་ན་ལི་དེ་མ་སྐོར་རྒྱག་འགྲོ་ར། ང་ཚོ་ག་ཅིག་འདི་ལབ་ན་འགྲིག་གོ་ད། First outing, honeymoon place ལབ་ན་འགྲིག་གོ། ཧ་ནི་མུན། ད་ང་ཚོ་དེ་ ནས་མ་ན་ལི་special to us, obviously. ཁ་ཅིག་ལ་ང་ཚོ་གཉིས་མེ་མོ་རིས་ཡོད་རེད་མང་པོ། མ་ན་ལི་ལ་ང་ཚོ་གཉིས་དང་པོ་དང་པོ་ཐུག་དུས་མ་ན་ལི་ལ་སྐོར་ར་རྒྱག་རེད། This is second time after, like, how long? Honeymoon best མ་ན་ལི་ལས། ང་ཚོ་གི་ད་འདི་འགྲོ་ར། ང་ཚོ་གཉིས་དང་ཤོས་ མ་ན་ལི་སྙིང་རྗེ་འདུག་ང་ཚོ་མ་ན་ལི་ལས། ཨ་ནི་ཁྱེད་རང་ཁྱུ་ཆུ་རི་ཤིང་ནགས་ཏིས་ཅིག་ཀན་ཊི་རི་སའིཌ་འགྲོ་དགའ་བོ་ཡོད་ན་ཨ་ནི་མ་ན་ལི། མ་ན་ལི་ལབ་ད་མིང་ཁོ་རང་ག་འདྲ་སྙིང་རྗེ་འདུག་མ་ན་ལི་ལ་ར་you can imagine beautiful place. ཨ་ནི་མཉམ་དུ་དེ་ལ་ག་རེ་ཡོད་ལབ་ན། ད་དགོན་པ་ཡོད་རེད། བོད་པ་བསྡད་ས་ཡོད་རེད། བོད་པ་གི་གཞིས་ཆགས་གནས་ཆེན་པོ་ཆེན་པོ་རྒྱལ་ས་པུ་ར་དེ་ལ་ཡོད་རེད། རྡོ་སྦིས། ཨ་ནི་གཞིས་ཆགས་མང་པོ་ཅིག་རེད། ཨ་ནི་གནས་སྐོར་གར་ཞ་འཕགས་པ། ཨ་ནི་གར་ཞ་ཕག་མོ། བྱིའུ་རི། གནས་ཡོད་རྩ་ཆེན་པོ་མཚོ་པདྨ་ཚང་མ་དེ་ཚོ་པུ་ར་འགྲམ་འགྲམ་རེད། ཚང་མ་འགྲམ་འགྲམ་རེད། ཨ་ནི་རང་ཚོ་ལ་དྭགས་འགྲོ་ན་ཨ་ནི་དེ་ནས་ཡ། མོ་ཊ་བཏང་ནས་འགྲོ་ན་ཞོགས་ཀས་འགྲོ་ན་དགོང་དག་ལ་དྭགས་སླེབས་འགྲོ། ཝའོ། འོ་བྱས་ནས་ད་ངེད་ཀྱི་མོ་ཉི་མ་ཕར་སི་ཊའིམ་ཁེ་ན་ཌ་ནས་ད་ལྡི་ལི་སླེབས་རེད། ལྡི་ལི་ནས་ངའི་ཌེ་ཌི་དེ་དེ་ག་ལ་ན་ཧི་མ་ཅལ་ནས་བེ་སི་ཊི་ས་ཆ་དེ་མ་ན་ལི་རོ་མཐོང་ང་ད་ཧང་སང་ཕར་སི་ཊའིམ་མཐོང་དུས་ད་ཝའོ། མོ་རང་གི་ལ་ཨིན་ཇི་ཊེ་མཐོང་སོང་། རི་རོ་ལྟ་ཡ་པའི་དོ་པ་ལི་རོ་ས་ངེད་ཀྱི་ཌེ་ཌི་རི་ཆེ་ཤོས་སྟོན་བ་ལེན་པ། གར་ཞ་འཕགས་པ་ཟེར་རི་སྟོན་པ་ཧང་གར་ཚང་། ང་ཧང་སང་སུ་ཡོད་སྙིང་རྗེ་འདུག་ངའི་ལས་ར་འདི་རི་ཁ་བོ་ཞིག་མ་རེད། འདི་ལས་རི་ཞེ་ན་ས་ཆེན་པོ་ཆེན་པོ། འདི་ལས་རེད། དམའ་རི་ལས་ལ་དྭགས་ཀྱི་ལམ་ཁ་ཡོད། དམའ་རི་ལ་ས་དུ་ཡོད། འདི་དུ་ཡོད་ཌེན་ཇར། དེ་དུང་ར་ཞིར་གཅིག་བྱས་ན་ང་ཚོ་ལ་དྭགས་འགྲོ་ཡ་ཡིན། ཕིའུ་ཅར་ལ་འགྲོ་ཡ་ཡིན། 100%ཕིའུ་ཅར་ལ་ད་འགྲོ་ཡ་ཡིན། But this time འགྲོ་ཡ་རག་གི་ཡོད་མེད་ཧང་མ་སོང་། ད་རེད། ད་དུས་ཚོད་ཡག་པོ་འགྲོ་ར་ཨེ་འདི་ར་ཆ་ན་ང་ཚོ་གཅིག་བྱས་ན་ཨ་མོ་ད་ཕ་མ་འགྲོ་ཉིན་ནས་གཅིག་བྱས་ན་ང་ཚོ་འགྲོ་ཐུབ་པ་བྱས། ལ་དྭགས་དང་ནེ་པཱལ་ཡ་རེད་རེད་ཞུ་མ་རེད། ཨོ་ཨ་ནི་ང་ཚོ་ད་ལྟ་རུམ་སླེབས་ཚར་ཡིན། ཨ་ནི་ང་ཚོ་གཉིས་ད་ཅི་ཡ་མ་ཏིས་ཆ་མི་ར་ཌི་ནར་འགྲོ་ས་ཆ་རོ་བཏུང་། ཟང་ཟིང་ཡོད་མ་ན་ལི་ཡོད་ཟང་ཟིང་། ཨ་མ་མིའུ་ཟིག་སླེབས་འདུག་ཏམ་བུ་ལ་ཟེར་དེ་ཞུ་བ་ཡིན། ཏམ་བུ་ལ། ཏམ་བུ་ལ་ཟེར་དེ་ཨ་ནི་མཉམ་དུ་པ་བིར་ད་ཏིས་ཅིག་ད་ལུང་པ་གཉིས་རེད། བིར་ད་ཡོད་ཀོ་ཡེཊ་འདུག་compared to མ་ན་ལི། ཡོད་ཁུ་སིམ་པོ་རེད། ཨ་ནི་ཡག་པོ་རེད། གཞིས་ཆགས་ཧང་སང་གི་པིས་ཕུལ་ཡོད་ད་བིལ་ཡ། མ་ན་ལི་ཡ་ཏིས་ཟང་ཟིང་མང་པོ་འདི་རོ། ཀིའུ་འདུག་ཡང་འཆམ་ག་རོ་ཊུ་རི་སི་ཊི་ཡིན་ན་ཀིའུ་ཡོད་ས་རེད་འདི་ལ། ད་ང་ཚོ་ཕ་ནི་ཧོབ་ག་དེ་ལས་ར་ཡང་ཏིས་ཟང་ཟིང་གི་རོ་ད་ཨ་ནི་ཀིའུ་རོ་ཏིས་བྱུང་སོང་། རེད། ང་ཚོ་རུམ་ལ་ས་རེད། རུམ་འདི་དཔེ་ཡག་པོ་འདུག་ད། རུམ་ཨེ་འདི་རོ་རེད། ད་ང་ཚོ་རུམ་འདི་གཉིས་ལ་མང་པོ་བལྟས་ཏེ། ང་རང་སྐོར་ར་ཨོ་སི་གན་པ་རན་ཕ་ཆུ་རུམ་ལྟ་རྒྱུ་དང་འདི་རུམ་གོང་ཡོད་ཌི་ཕིན་གོང་ལ་པ་བའི་རུམ་དཔེ་ཡག་པོ་འདུག་འདི་གཉིས་ང་ཚོ་ཅིག་རུམ་ལྟ་ག་འགྲོ་ཡིན་པ་ཧོ་ཊེལ་གཡག་གི་འགྲམ་ལ་ཅིག་འདུག་སྒོར་མོ་2500་ལ་ཟེར། གཅིག་གི་3000་ལ་ཟེར། རུམ་མི་སྲིད་ཀྱི་མི་འདུག་ད། ད་ལྟ་དེ་ང་ཚོ་བསྡད་ས་དེ་རུམ་ག་ཚོད་རེད། ཉིས་སྟོང་ག་ཚོད། 2500། 2500། ཨ་ནི་དེ་2500་དེ་པ་བས་འདི་ཡིན་ང་ཚོ་ལྟ་ག་འགྲོ་གི་འདུག 3000 3500། འདི་བེད་ཡག་འདུག་ ཏིས་ཆུང་བ་འདུག་ར། བཊ་བེད་སང་ང་འདུག་བེད་ཡག་འདུག་ར། ཨ་ནི་ཡང་ཚོ་ ཕ་གི་ཡང་ཆེན་པོ་འདུག་ར། ཡ་ཆེན་པོ་ཡང་ནི་ཆོ་མི་འདུག་ཡ། གྲང་ཟ་ནི་གྲང་ཡོད་རེད། ཆོ་མི་འདུག་མཉམ་དུ་AC་མི་འདུག་མཉམ་དུ་གལ་སྲིད་རང་ཚོ་ཧི་ཊར་ཧི་ཊར་ཧི་ཊར་བསྟེན་ན་སྒོར་མོ་500་ཨེག་སི་ཊྲ། ད་ཧི་ཊར་གཉེན་ནོ་3000་ལ་ཟེར་ར། འདི་ང་ལ་500་3500་ཟེར། ད་འདི་ག་རེ་ཡག་པོ་འདུག་ལབ་ན་2500། ཨ་ནི་ཝའི་ཕའི་ཚང་མ་འདུག་ཚང་འདུག་ཝའི་ཕའི་འདུག་ཨ་ནི་ར་བ་ལ་ཐབ་ཚང་འདུག་ཁ་ལག་ཟ་ནའི་བ་ལ་རང་འདུག་འདི་ཅི་པར་ཀིང་པེ་ནི་འདུག་སྦུག་ལ། རུམ་ཕྱི་ལོགས་ག་འདི་འདུག་ང་ཚོ་ནེག་སི་ཊི་བི་ཌི་ཡོ་སྟོན་འོང་ར། ད་ལྟ་རུམ་ནང་ལོགས་དེ་ངས་ཏིས་སྟོན་འོང་རང་འདུག་མ་རེད། སྟོན་ན་སྟོན་ཡ། བཊ་ཏིས་ཏིས་ནས་ང་ཚོ་བི་ཌི་ཡོ་རྫོགས་ཀྱི་ར་ནི་ཁོ་ཡི་སྟོན་གྱི་རེད། འདི་རང་རེད། ཨ་ནི་ང་ཚོ་སང་ཉིན་ཐུག་གོ་རང་ཚོ་ལ། ཨ་ནི་ད་རུང་སང་ཉིན་ང་ཚོ་བི་ལོག་བཟོ་གི་རེད། ང་ཚོ་ལྟ་ཡི་ད། དེ་བ་ལ་ད་འགྲོ་ས་ས་ཆ་སྙིང་རྗེ་ཁང་རེད་ཤག་ཏིས་ཅིག་ཨེགས་པི་ལོར་བྱེད་དགོས་བསམས། རེད། ཡ་ཡ། Bye guys. Good night. So guys, ཡན་དེ་རེད་དེ་རུམ་ཡན་དེ་རེད། ཨ་ནི་ཕར་ལ་ཐབ་ཚང་དུ་ཐབ་ཚང་ས་གསང་སྤྱོད། ཕར་གསང་སྤྱོད་རེད། འོ་དེ་ལ་ཁོ་ཁ་ལག་བཟོ་ཨ་ནི་དེ་ལ་ཞོགས་ཀས་ཞོགས་ཀས་ཁ་ལག་བཟོ་ཧང་སང་ཡང་ཀ་བོ་ཆེན་པོ་ཅེ། ཨ་ནི་དེ་ཊི་ཝི། ཨ་ནི་དེ་ང་ཚོ་རུམ། ང་ཚོ་ཉིན་དེ་འགྲོ་ད་ལྟ་ཏིས་ལེས་ས་དེ་ཏིས་ཡ། ཨ་ནི་རྒྱབ་ལོགས་དེ་ན་སྙིང་རྗེ་རེད། ཝའོ། དེ། ཨིན་ཅར། རྒྱབ་ལོགས་དེ་ཏན་ཏན་ཏན། རུམ་པར་ཕེཀ་རེད་འདུག་མི་གཉིས་ལ་པར་ཕེཀ་འདུག་ཨ་ནི་I do like cozy room. ཏིས་ཆུང་བ་ཡིན་ན་སྐྱིད་པོ་འདུག་དྲོ་བ་འདུག་ང་རུམ་ཆེན་པོ་ཆེན་པོ་ཡིན་ན་ཡང་གྲང་གྲང་མོ་འདུག་ད་དེ་གནམ་གཤིས་གྲང་མོ་འདུག་ཨ་ནི་དེ་ཕྱིར། I like cozy, small, nice, comfortable, clean room. Right. ད་ངའི་རུམ་དེ་འདི་རེད། འདི། རུམ་པའི་གའི་སི་དེ། ཨོ། འོ་འདི་འདྲི་ས།